ཧེ། ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་ནས་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཀྱི་རེད། ཨ་ནི་ད་རིང་གི་བརྙན་ཐུང་ག་རེ་ཡིན་མིན་དེ་རྣམ་པ་ཚོ་ཚང་མ་ལོ་གིས་ངའི་ཡུ་ཊུབ་ཀྱི་ཐམ་ནེལ་གཟིགས་ཚར་ཡོད་ཀྱི་རེད། ད་རིང་གི་བརྙན་ཐུང་བཤད་དགོས་དོན་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། རྣམ་པ་ཚོ་ཚང་མ་ལོ་ལ་འདི་ཨེ་ཇུ་ཀེ་ཤ་ནལ་པར་པོ་སི་དང་། ཨ་ནི་ཚང་མ་ལོ་ལ་འདི་བརྙན་ཐུང་བརྒྱུད་ནས་སྤྱང་གྲུང་དང་གཟབ་གཟབ་རག་ཡ་དང་། ཨ་ནི་ཚང་མ་ལོ་ལ་ཨ་ལར་ཊི་དང་ཨ་ཝེར་བཟོ་ཆེད་དུ་ལ་འདི་བརྙན་ཐུང་འདི་བཟོས་ཀྱི་ཡོད། ཨ་ནི་འདི་བརྙན་ཐུང་བརྒྱུད་ནས་ཚང་མ་ལོ་ལ་ལེ་སན་གལ་ཆེན་པོ་དེ་འདྲ་རག་ཡོད་བསམ་གྱི་འདུག་ཨ་ནི་ད་རིང་གི་བརྙན་ཐུང་འདི་ཨ་ནི་སུའི་སྐོར་ལ་ཡིན་མིན་འདི་ངས་རྣམ་པ་ཚོ་ལ་ལབ་པ་ཡིན་ན། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ལྟ་ར་ཇ་དང་བསོད་ནམས་ཀེ་སི་གི་ཐོག་ལ་ད་ལྟ་ཨབ་ཌེ་ཊི་གསར་པ་གསར་རྐྱང་ཅིག་སླེབས་ཤག་ར། འོ་འདི་ངས་རྣམ་པ་ཚོ་མཉམ་དུ་ལ་ད་ལྟ་ཤེར་བྱེད་དགོས་བསམ་སོང་། ཨ་ནི་ཚང་མ་ལོ་བརྙན་ཐུང་མུ་མཐུད་ནས་མཐའ་མ་བར་དུ་གཟིགས་རོགས་གནང་། འོ་རྣམ་པ་ཚོ། ཨ་ནི་ད་དེ་རིང་གི་གནས་ཚུལ་འདི་ཨ་ནི་ཚང་མ་ལོ་མང་ཆེ་གིས་མཁྱེན་གྱི་ཡོད་རེད། ད་ལྟ་ར་ཇ་དང་བསོད་ནམས་ཀེ་སི་ཐོག་ལ། ཡིན་ན་ངས་རྣམ་པ་ཚོ་ལ་གལ་སྲིད་མཁྱེན་གྱི་མེད་ན་ར་ད། ངས་འདི་མདོར་བསྡུས་ཅིག་ཞུ་བ་ཡིན་ན་ར་ད། ད་ལྟ་ར་ཇ་དང་བསོད་ནམས་ལབ་ན་སུ་རེད་ལབ་ན། ར་ཇ་ལབ་ན་ད་ཁྱོ་ག་ཅིག་རེད། ཨ་ནི་ད་བསོད་ནམས་ལབ་ན་སྐྱེ་དམན་ཅིག་རེད་དོ་ཡ། ཨ་ནི་ཁོ་རང་གཉིས་ཀ་གི་ཆང་ས་འདི་ཨ་ནི་ཨ་རེན་ཇི་མེ་རིཇ་ཆང་ས་བརྒྱབ་འདུག་དེའི་གཞུག་གུ་ལ་ཆང་ས་བརྒྱབ་ཚར་གཞུག་གུ་ལ་ཁོ་རང་གཉིས་ཆ་ཧ་ནི་མུན་ག་བ་ལ་འགྲོ་རེད་ལབ་ན། ཨ་ནི་ད་ཤི་ལོང་སའིཌ་ལ་འགྲོ་ད། ཁོང་ཚོ་མེ་གྷ་ལ་ཡ་ཕྱོགས་ལ་འགྲོ་ཤག་ཨ་ནི་ཕ་གིར་འགྲོ་ནི་སྐབས་ལ་ཨ་ནི་ད་སྐྱེ་དམན་འདི་གི་མོ་རང་གི་མི་དེ་ཁྱོ་ག་ཁ་ཤས་ཤིག་མཉམ་དུ་ལ་ཁ་མཐུན་ཕྱིན་ནི། ད་ཁྱོ་ག་འདི་མོ་རང་གི་ཁྱོ་ག་དངོས་གནས་ཆང་ས་རྒྱག་ས་ཅིག་ར། འོ་འདི་བསད་ཤག་ར། ཨ་ནི་འདི་ཤུལ་ལ་བསད་ཚར་བའི་གཞུག་གུ་ལ་ཨ་ནི་ཁོང་ཚོ་གི་གཡང་ནི་མར་གཡུག་བཞག་ཡོད། ཨ་ནི་ད་འདི་ནང་ལ་ད་ལྟ་ཀེ་སི་འདི་ནང་ལོགས་ལ་མི་དེ་ལབ་ཡ་ལ། ད་ལྟ་མོ་གིས་མོ་རང་ཁྱོ་ག་བསད་དགོས་རྒྱུ་མཚན་འདི་མོ་རང་ལ་དགའ་བོ་ཅིག་ཡོད་རེད་ལབ་འདུག་དགའ་བོ་འདི་སུ་རེད་ཤག་ལབ་ན། མོ་རང་གི་པཱ་ལགས་ཀྱི་ཀམ་པ་ནི་འོག་ལ་ལས་ཀ་བྱེད་མཁན་ཞིག་འདུག་ར། མོ་རང་པཱ་ལགས་ལ་ཕེག་ཊི་རི་རུ་ཞིག་འདུག་འོ་འདི་གི་འོག་ལ་ལས་ཀ་བྱེད་མཁན་ཞིག་འདུག་ར། འོ་འདི་ལས་ཀ་བྱེད་མཁན་དེ་མིང་ལ་ག་རེ་ཤག་ལབ་ན་རཱཇ་ཀུཤ་ཝ་ལབ་ཀྱི་འདུག་ར། འོ་འདི་བུ་འདི་དང་ཨ་ནི་ད་བསོད་ནམས་ལབ་ཡ་འདི་ཁོ་རང་གཉིས་དགའ་བོ་རེད་ལབ་འདུག་བྱས་ཙང་ཨ་ནི་ད་ཁོ་རང་གཉིས་ཁ་མཐུན་བྱས་ནི་ཨ་ནི་མཉམ་དུ་ལ་ད་བུ་གསུམ་ཁོ་རང་ཚོ་ཡང་ད་རོགས་པ་ལེན་ནི་ཁ་ལ། ཨ་ནི་ད་མོ་རང་གི་ཁྱོ་ག་དངོས་གནས་ཆང་ས་རྒྱག་ས་ཅིག་ར། ད་ཨ་རེན་ཇི་མེ་རིཇ་བྱེད་ས་ཅིག་ར། ར་ཇ་ལབ་ཡ་ཞིག་འདུག་འོ་འདི་ཁྱོ་ག་འདི་ཨ་ནི་བསད་རེད་དོ། དེ་འདྲ་བྱེད་དུས་ད་འདིའི་སྐོར་ལ་མི་འདི་ད་ངས་ཨབ་ཌེ་ཊི་མང་པོ་ཅིག་ད་ངས་ང་རང་བརྙན་ཐུང་ནང་ལ་ཤེར་བྱས་ཡོད། གལ་སྲིད་རྣམ་པ་ཚོ་འདི་སྐོར་ལ་གཟིགས་འདོད་ཡོད་ན། འདི་དངོས་ཀྱི་ཨབ་ཌེ་ཊི་འདི་ཚོ་གཟིགས་འདོད་ཡོད་ན། ཨ་ནི་ངེད་ཀྱི་ད་འབའ་བ་ལྷ་མོ་གི་ཡུ་ཊུབ་ཆེ་ནལ་ནང་འགྲོ་ནི་ཨ་ནི་གཟིགས་རོགས་གནང་ལབ་ར། ཨ་ནི་ད་རིང་གི་ཨ་ནི་ད་ཨབ་ཌེ་ཊི་འདི་ད་ལྟ་ལེ་ཊེ་སི་ཊི་གསར་པ་གསར་རྐྱང་ཅིག་རེད། འོ་འདི་ག་རེ་ལབ་པ་ཡིན་ན། ད་ཡོ་བུ་གསུམ་ཞིག་འདུག་ཁ་སང་ཁོང་ཚོ་ལ་རོགས་པ་བྱེད་མཁན་ཞིག་མི་འདུག་ད་བསད་རོགས་བྱེད་མཁན་མཉམ་དུ་ལ་བུ་གསུམ་ཞིག་འདུག་ཡ། ད་ཨ་ཀཱཤ་ལབ་ཡ་དང་ཨ་ནན་ལབ་ཡ་དང་ཨ་ནི་ད་བི་ཤཱལ་ལབ་ཡ་ཞིག་འདུག་ཁོང་ཚོ་གསུམ་གྱི་ནང་ལོགས་ནས་མི་འདུག་ད་མི་གཉིས་ཀྱིས་ཡོ། ཨ་ནི་ད་ག་ཅི་ཤག་ལབ་ན། ཁོ་རང་ཚོ་གི་མི་འདུག་ད་མེ་ཇི་སི་ཊྲེ་ཊི་འགྲམ་ལ་ཕ་གི་ལ་ད་ཁོང་ཚོ་ཁྲིད་དུས་སྐབས་ལ་ཡོ། ཁོང་ཚོ་གིས་ག་ལབ་ཤག་ལབ་ན། ཁོ་རང་ཚོ་གི་ད་སི་ཊེ་ཊི་མེན་ཊི་ཅིག་ར་འདི་བརྗེ་པོ་རྒྱག་ཤག་ཡོ། ཁོང་ཚོ་གིས་ག་ལབ་ཤག་ལབ་ན། ཨ་ནི་ང་ཚོ་ཡོ་འདི་བསད་མཁན་ནང་ལ་མེད་ལབ་ཤག་ཡོ་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཕ་གི་མེ་ཇི་སི་ཊྲེ་ཊི་འགྲམ་ལ་ཁོང་ཚོ་འོང་འདི་ལབ་དུས་སྐབས་ལ། ཨ་ནི་ད་ཁོང་ཚོ་གཉིས་ག་ལབ་ཤག་ལབ་ན་ར། ཨ་ནི་ང་ཚོ་ནི་ཧ་གོ་མ་སོང་ལབ་ཤག་མི་འདུག་ད་ལྟ་བསོད་ནམས་ལབ་ཡ་དེ་གིས་མོ་རང་གི་ཁྱོ་ག་དེ་ཕ་གི་ལ་བསད་ཡིན་མེད་དང་། དེ་འདྲ་ང་ཚོ་ཨའི་ཌི་ཡ་ཁོ་རང་མེད་ལབ་འདུག་ར། ཕ་གི་ལ་མི་འདུག་ང་ཚོ་བསད་ཡིན་པ་དེ་འདྲ་ཧ་གོ་མ་སོང་ལབ་འདུག་ར། ད་དེ་ལ་དྲི་བ་ག་རེ་སླེབས་ཡོད་རེད། ཨ་ནི་ད་བསད་གི་ཨེ་འདྲ་ཨའི་ཌི་ཡ་མེད་པ་ཡིན་ན། ཨ་ནི་ད་ཨ་ནན་ལབ་ཡ་དེ་དང་ཨ་ནི་ད་ཨ་ཀཱཤ་ལབ་ཡ་ཞིག་འདུག་ཁོ་རང་གཉིས་ཨ་ནི་ད་འོང་དེ་ལོ་ཀེ་ཤན་དེ་ལ་ད་ལྟ་བསོད་ནམས་ཀྱི་ཁྱོ་ག་ཅིག་བསད་སོང་། ད་ཕ་གི་སྒང་ལ་མི་འདུག་ཧ་ནི་མུན་སྐབས་ལ་ཡོ། འོང་དེ་ལ་ཨ་ནི་ད་བུ་གཉིས་དེ་མི་འདུག་ག་ཅི་འོ་རེད་ལབ་ཡ་ཅོ། གལ་སྲིད་ཁོ་རང་གཉིས་འདི་ནང་ལ་ཨིན་ཝོལབ་མེད་ལབ་ན་ར། འདི་ནང་ལ་གལ་སྲིད་བསད་མཁན་ནང་ལ་མེད་ལབ་ན། ཨ་ནི་ག་རེ་བྱེད་དགོས་རེད་ལབ་ཡ་ཅོ། ཨ་ནི་ཁོང་ཚོ་གཉིས་ག་ལབ་འདུག་ལབ་ན། ད་ཨ་ཀཱཤ་ལབ་ཡ་དེ་དང་ཨ་ནི་ད་ཨ་ནན་ལབ་ཡ་དེ་ག་ལབ་འདུག་ལབ་ན། ང་ཚོ་གཉིས་ལ་ག་ལབ་ལབ་ན་ལབ་འདུག་ར། ཨ་ནི་ཕ་གི་ཧ་ནི་མུན་བཏང་ས་ལ་ད་ལྟ་འདི་སྐྱེ་དམན་ཞིག་ཡོད་ར། ཡང་བསོད་ནམས་ལབ་ཡ་ཞིག་འདུག་འོང་དེ་ཕ་གི་ལ་འགྲོ་འོ་རེད། ཁོང་ཚོ་རི་སྒང་ལ་འགྲོ་འོ་རེད། ཨ་ནི་ད་མོ་གི་པྲོ་ཊེག་ཤན་ཆེད་དུ་ལ་ཨ་ནི་ད་ཁོ་རང་གཉིས་ལ་མཉམ་དུ་འགྲོ་ལབ་ནི་མི་འདུག་དེ་འདྲའི་གཅིག་པུ་ལབ་སོང་ལབ་འདུག་ར། ཨ་ནི་ད་ཁོང་ཚོ་མི་འདུག་ཁོ་རང་གཉིས་ཆ་ཕ་གི་ལ་སླེབས་ནི་ཁ་ལ་ཨ་ནི་ད་ར་ཇ་ལབ་ཡ་དེ་ཡོ་བསད་ཡིན་མེད་ད། དེ་འདྲའི་ང་ཚོ་ལ་ཨའི་ཌི་ཡ་མེད་ལབ་འདུག་ར། འདི་བསད་མཁན་ནང་ལ་ང་ཚོ་ཨིན་ཝོལབ་མེད་ལབ་འདུག་ང་ཚོའི་ལག་པ་མེད་ལབ་འདུག་ར། ཨ་ནི་ད་འདི་ནང་ལ་བསད་མཁན་དེ་སུ་རེད་ལབ་ན། ད་ལྟ་བི་ཤཱལ་ལབ་ཡ་དེ་ཡིན་པ་དེ། དང་པོ་གྲི་གཞུ་མཁན་ཞིག་དང་། འོ་འདི་དང་པོ་གཞུ་མཁན་དེ་བི་ཤཱལ་ལབ་ཡ་དེ་རེད་ལབ་འདུག་ར། ཁོ་དང་བསོད་ནམས་ཀྱིས་ཨ་ནི་འདི་གཞུ་ནི་བསད་ཚར་གཞུག་ལ་ཨ་ནི་གཡང་ནི་མར་གཡུག་སོང་ལབ་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཨ་ཀཱཤ་དང་ད་ཨ་ནན་ལབ་ཡ་དེ་ཡན་ལག་ཚང་མ་སུ་ལ་སྤྲད་འདུག་ལབ་ན། ད་བསོད་ནམས་ལབ་ཡ་དེ་ལ་སྤྲད་འདུག་ར། བྱེད་མཁན་ཚང་མ་བསོད་ནམས་རེད་ལབ་ཡ་ཅོ། འོ་དེ་འདྲ་བྱས་ནས་ཡན་ལག་སྤྲད་འདུག་ཡོ། དེ་འདྲ་བྱེད་དུས་ཨ་ནི་ད་ཨ་ཀཱཤ་དང་ཨ་ནན་ལབ་ཡ་དེ་ཁོ་རང་གཉིས་ཆ་གིས་ད་མེ་ཇི་སི་ཊྲེ་ཊི་མདུན་ལ་ཨ་ནི་ཁོ་རང་གཉིས་ཆ་གིས་མི་འདུག་སི་ཊེ་ཊི་མེན་ཊི་གཞན་པ་ཅིག་ལབ་ཡ་ཅོ། ད་ང་རང་གཉིས་ཆ་གིས་འདི་ནང་ཨིན་ཝོལབ་མེན་ཊི་མེད། ཁོ་རང་གཉིས་ཀྱིས་མི་འདུག་ཨ་ནི་ད་ར་ཇ་ལབ་ཡ་དེ་ལ་བསད་མེད་ལབ་དེ་འདྲ་ལབ་འདུག་ཡ། ཨ་ནི་ད་ཁོ་རང་གཉིས་ཧ་གོ་མ་སོང་ལབ་དེ་འདྲ་སྐད་ཆ་བཤད་སོང་། དེ་འདྲ་སྐད་ཆ་བཤད་དུས་སྐབས་ལ་ད་ཅི་ག་ལ་མི་འདུག་ད་ཁོ་རང་གཉིས་གལ་སྲིད་མེད་ལབ་པ་ཡིན་ན་དོ། ད་ཁོ་རང་གཉིས་ཀྱི་ཐོག་ལ་མི་འདུག་ད་ང་ཚོ་ཁ་ལོར་ཕ་གི་ལོ་ཀེ་ཤན་ད་ཁོ་རང་ཚོ་བསད་ས་ཅིག་ཡོད་ར། འོང་དེ་ལ་ཨ་ནི་ཁོང་ཚོ་གི་མི་འདུག་ཌའི་རེག་ཊི་ཨེ་ཝི་ཌེན་སི་ནི་ཡོད་མ་རེད་དོ། དེ་ལ་ང་ཚོ་གི་ད་ཨའི་ཝིཊ་ནེ་སི་ལབ་ན་རེད། ང་ཚོ་མི་གཅིག་གིས་མཐོང་ལབ་ཡ་ཅིག་ཡོད་ར། དེ་འདྲའི་སུ་གང་ཅིག་ཡོད་མ་རེད་དོ། ཕ་གི་ས་ཆ་ཁོ་རང་སྟོང་པ་ར། ཕ་གི་མི་ཁོ་རང་མི་འདུག་ཡ། གཡས་གཡོན་འགྲམ་དེ་ལ་ཡོད། དེ་དང་མཉམ་དུ་ལ་ཨ་ནི་ད་ར་ཇ་ལབ་ཡ་དེ་བསད་ཆེད་དུ་ལ་མི་འདུག་ད་ཁོང་ཚོ་གི་སུ་པ་རི་ལེན་དང་དེ་འདྲ་ཡང་ལེན་མེད་ལབ་འདུག་ཁ་སང་ཉི་མ་ཡོད། ཨ་ནི་ད་ཁོ་རང་ཚོ་གི་ཁ་ཅིག་ལེན་མེད་ལབ་འོ་རེད། ད་རཱཇ་ལབ་ཡ་ད་ཅིག་མི་འདུག་ད་རཱཇ་ཀུཤ་ཝ་ལབ་ཡ་ཞིག་འདུག་ད་བསོད་ནམས་ཀྱི་དགའ་བོ་ཞིག་འདུག་འོང་དེ་གི་ཁོང་ཚོ་མི་འདུག་གྲོགས་པོ་ཡིན། ཨ་ནི་གཅིག་ནི་ཨ་ཁུ་ཡི་བུ་རེད་འགྲོ་ཞིག་ལབ་འདུག་དེ་འདྲ་བྱེད་དུས་སྐབས་ལ་ད་ཁོང་ཚོ་ཡི་རྒྱ་གར་ཐོག་ནས་ཞུས་ཡོད་ན་ང་ཚོ་གྲོགས་པོ་དེ་འདྲ་བརྩིས་ཡོད་ཡ་རེད་ལབ་འདུག་འོ་དེ་འདྲ་བརྩིས་ནི་ཁ་ལ་ཨ་ནི་ད་ཁོང་ཚོ་ཡི་མི་འདུག་ད་ར་ཇ་ལབ་ཡ་དེ་བསད་རེད་ལབ་ནི་ཁ་སང་ཉི་མ་འདྲ་ལབ་འདུག་ད་དེ་ལ་ཁོང་ཚོ་ཡི་སི་ཊེ་ཊི་མེན་ཊི་བརྗེ་པོ་རྒྱག་ནི་ཁ་ལ་འོ་རེད། ད་ཨ་ནན་དང་ཨ་ཀཱཤ་ལབ་ཡ་དེ་གིས་ ཨ་ནི་ཨ་ད་མེ་ཇིས་ཊེ་རེཊ་མདུན་ལ་ལབ་ཡོད་རེད་ད། ང་ཚོ་གཉིས་ཀྱི་མི་དེ་ཨ་ད་ར་ཇ་ལབ་ཡ་དེ་ལ་བསད་མེད། ཨ་ནི་དེ་བྱེད་མཁན་ཚང་མ་ཨ་ད་བསོད་ནམས་ལབ་ཡ་དེ་རེད་ལབ་ཡ་ཅོ། འོ་དེ་འདྲ་ལབ་ཀྱི་འདུག་ར། ད་ཨ་ད་དེ་ལ་མི་དེ་ལས་ཀ་སུ་གི་ཅིག་ཕར་འགོར་ལབ་ན། ཨ་ད་ལས་ཀ་འདི་ད་སུ་ལ་མང་འགྲོ་འོ་ལབ་ན། ཨ་ནི་ཨ་ད་པུ་ལིས་དེ་ཚོ་ལ་ལས་ཀ་མང་འགྲོ་འོ། གང་ཡིན་ཟེར་ན། ད་ཁོ་ཚོ་འདི་ལ་དཔའ་ཡོད་ཀྱི་ཡོད། ཨ་ནི་ཨ་ད་ཁོ་ཚོ་གཉིས་ཀྱི་ཐོག་ལ་ཧ་འདོད་ཨེ་ཝི་ཌེན་སི་དང་པུ་རུཕ་དང་དེ་འདྲ་མང་པོ་ཅིག་འཚོལ་འོ་ར། དེ་དང་མཉམ་དུ་འདི་ཀེ་སི་གང་ཟག་ག་ཅིག་ཧ་ད་པུ་རུཕ་དང་ཨེ་ཝི་ཌེན་སི་གང་ཟག་ཧ་ད་བེད་ཁོ་ར་ཡག་པོ་ཅིག་ནི་པུ་རུཕ་བྱེད་ཐུབ་ཡ་ཅིག་དེ་འདྲ་ཅིག་འཚོལ་འོ་ར་ཡ། འོ་དེ་འདྲ་བྱེད་དུས་ད་ཨ་ད་པུ་ལིས་དེ་ཚོ་ལས་ཀ་མང་འགྲོ་ར། ད་ལྟ་བར་དུ་གི་ཨབ་ཌེཊ་ནི་འོ་དེ་རེད་ཤག་དེའི་ཤུལ་ལ་ཨབ་ཌེཊ་གསར་བ་དེ་འདྲ་སླེབས་པ་ཡིན་ན་ངས་རྣམ་པ་ཚོ་མཉམ་དུ་ཤེར་བྱེད་ཀྱི་བྱེད་གོ། འདི་བརྙན་ཐུང་འདི་ད་གམ་ཙམ་ཅིག་ཡིན་ར། ད་དེ་ནི་ལེ་སན་ག་རེ་རག་གི་འདུག་ལབ་ན་ར། ད་ང་ཚོ་ཡོད་སུ་ལ་ཡིན་ན་གི་མི་འདུག་ང་ཚོ་གི་ཁ་ལོར་ད་ཁ་ཙམ་གི་ཡོད་ཡིད་ཆེས་བྱས་མི་འདུག་དེང་སང་ཡོད་ཚང་མ་རི་ཊན་ནང་ལ་དགོས། ད་རི་ཊན་ཕོམ་ནང་ལ་བྱས། ང་ཚོ་གི་ཁ་ལོར་སིག་ནེ་ཅར་ད་ཚང་མ་བརྒྱུད་ནས་མི་འདུག་དེ་འདྲས་བྱས་ནས་བྱུང་བ་ཡིན་ན་ང་ཚོ་གི་ཁ་ལོར་ཕར་ཕྱོགས་དེ་ཡིན་ད་པུ་རུཕ་འདྲ་བོ་ཅིག་ཆགས་འོ་ར་ཡ། གཞན་པ་ཡོད་བརྒྱུད་ནས་ཕར་ཕྱོགས་དེ་གི་མེད་འགྲོ་ལབ་པ་ཡིན་ན། དེ་ཤུལ་ལ་ང་ཚོ་པུ་རུཕ་འདྲ་བོ་ག་རེ་གང་སྟོན་མི་འདུག་འོ་དེ་འདྲས་བྱེད་དུས་རྣམ་པ་ཚོ་ང་ཚོ་ཡི་སུ་ལ་ཡིན་མི་འདུག་དེང་སང་སྐད་ཆ་བཤད་ན་རེད། ང་ཚོ་ཁ་ཙམ་གི་ཡོད་ཡིད་ཆེས་བྱེད་ནི་ཡོད། སོ་སོ་གྲོགས་པོ་ཡིན་གྲོགས་མོ་ཡིན། སོ་སོ་འཆམ་པོ་ཡོད། ང་སྔོན་མ་ནས་ངོ་ཤེས་ཀྱི་ཡོད་ལབ་ནི་མི་འདུག་ཁ་ཙམ་གི་ཡིད་ཆེས་བྱེད་ནི་དེ་ག་རང་ལ་ཆ་བཞག་ཡ་མི་འདུག་ཡ། ང་ཚོ་མང་ཆེ་ག་རེ་དགོས་ལབ་ན་ཀོར་ཊི་གི་ཐོག་ནས་ཤོག་གུ་ལེན་འདུག་ང་ཚོ་ཀོར་ཊི་གི་ཐོག་ནས་ཤོག་གུ་ལེན། ཨ་ནི་རི་ཊན་ཕོམ་ནང་ལ་མི་འདུག་ཚང་མ་ཡི་གེ་བྲིས། ཨ་ནི་སིག་ནེ་ཅར་རྒྱག་དམ་ཕྲུག་རྒྱག་དེ་འདྲས་བྱེད་ནི་ག་ལ་ཨ་ནི་ཤི་ནི་ག་ལ་ང་ཚོ་ཕར་ཚུར་ཡིད་ཆེས་བྱས་རེད་ཤག་དེང་སང་གི་དུས་ཚོད་འདི་ད་འོ་དེ་འདྲས་རེད་ཤག་དེ་འདྲས་འདྲ་བོ་ཅིག་ང་རང་གི་ལེ་སན་མཐོང་སོང་ར། ལགས་སོ་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་ད་གམ་ཙམ་ཅིག་ཡིན། ཚང་མ་ལོ་ག་བ་བཞུགས་ཀྱི་ཡོད་ན་ག་ལ་ཕེབས་ཀྱི་ཡོད་ན་ཚང་མ་ལོ་གཟབ་གཟབ་གནང་རོགས་གནང་། ལྕགས་པོ་གནང་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Love you all my YouTube family. Bye.